འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ཨ་མི་རི་ཀ་གིས་བཏོན་པའི་གི་དོན་ཚན་15་དེ་ལ་ད་རང་ཁས་མ་བླངས་པ། མ་ཟད་པའི་གི་ཨ་ནི་ཕར་ལ་ཁོ་རང་ཚོ་གི་ཆ་རྐྱེན་ལྔ་གཅིག་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ན་གོང་ཞུས་ལྟར། ཨ་མི་རི་ཀ་གིས་བཏོན་པའི་གི་ཆ་རྐྱེན་དོན་ཚན་15་ཅན་གྱི་ཡོད་པ་འདི་ལ་ད་ཨི་རན་གྱིས་ཁས་མ་བླངས་པ་མ་ཟད། འདི་གི་ཚབ་ཏུ་ཁོ་རང་ཚོ་གི་ཕར་ལ་དོན་ཚན་ལྔ་གཅིག་ཆ་རྐྱེན་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་གཉིས་ཀའི་སྐུ་ཚབ་ཐུག་ནས་ཀྱི་ཕར་ཚུར་གྲོས་མོལ་བྱེད་རྒྱུ་དེ་འདྲ་གི་ཐོག་ནས་མ་ཡིན་པ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་གཙོ་བོ་དེ་ཡིག་ཐོག་ནས་ཕར་ཚུར་ད་འབྲེལ་བ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་ནང་ལོགས་ལས། ད་ཡར་མར་ཅི་ཟེར་གི་རེད་གོ་ཅི་ཡི་གེ་སྤྲད་རེས་བཙལ་ཉེན་འབྲེལ་བ་འབྲེལ་མཐུད་བྱེད་མཁན་ཟེར་གི་རེད་པ། དེ་འདྲ་ཡིན་ན་ཕ་ཀི་སི་ཐན་ཡིན་པའི་གི་དེ་འདྲའི་གི་གནས་ཚུལ་འགྲོ་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨ་ནི་བཤད་སྲོལ་བྱས་པ་ཡིན་ན་ད་ཁ་སང་ཨ་མི་རི་ཀ་གི་ངོས་ནས་ཨ་ནི་དོན་ཚན་15་ཅན་ཅིག་ཨི་རན་ལ་སྤྲད་ཡོད་ཚུལ་དེ་འདྲ་ཅིག་གནས་ཚུལ་བཤད་དེ་ལ་ད་དོན་ཚན་15་དེ་ཡོངས་གྲགས་ཁོ་རང་ཚོ་གི་གསལ་བསྒྲགས་བསྐྱངས་མེད་པ་ཡིན་ན་ཀྱང་། ཨ་ནི་དེ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ཕྱི་ལ་ཐོན་ཡོད་དུས་དེ་ཚོ་དང་འབྲེལ་བའི་གི་ངས་ཁ་སང་དེ་རིང་ཅིག་བཤད་པ་ཡིན། ད་དེ་དང་འབྲེལ་བའི་གི་ཨི་རན་གྱིས་དེ་ལ་ཨ་ནི་ཅིག་ཁས་ལེན་མ་བྱས་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ལེ་རེད། དེ་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཨི་རན་གྱིས་ད་ཁོ་རང་ཚོ་གི་ཆ་རྐྱེན་དོན་ཚན་ལྔ་ཅིག་ཕར་བཏོན་ཡོད་པ་ཟེར་ཞོར་བ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་དེ་སྔོན་ཨི་རན་གྱི་སྲིད་འཛིན་གྱིས་བཏོན་པའི་གི་ཆ་རྐྱེན་ལྔ་རེད་ཟེར་ཡ་ཅིག་ཐོན་ལེ་རེད། དེ་རྗེས་ལས། ཨོ་ཁོ་རང་ཚོ་གི་གཙོ་འཛིན་ད་བླ་མེད་གཙོ་འཛིན་གསར་པ། མོ་ཇུ་ཏ་པ་ཁ་མེ་ནེ་ལོ་ཡ་འདིས་གི་བཏོན་རེད་ཟེར་ཡ་གི་དོན་ཚན་དྲུག་ཅིག་ཐོན་ཡོད་རེད། ཡིན་པ་ཡིན་ནའི་ད་ད་རེས་གི་ཕར་བཏོན་རྒྱུ་གི་ཨི་རན་གྱི་དོན་ཚན་ལྔ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལོགས་ལས་ནི། འགའ་རེ་ཅིག་གོང་གི་གནད་དོན་དེ་ཚོ་མ་འདྲ་བ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ད་དེ་འདྲ་ཡིན་ན་ཨི་རན་གྱིས་ཨ་མི་རི་ཀ་ལ་ཕར་བཏོན་པའི་གི་ཁོ་རང་ཚོ་གི་ཆ་རྐྱེན་གསར་ཤོས་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ང་ཚོ་གི་རྒྱུས་ལོན་བྱས་པ་ཡིན་ན་ཨ་ནི་གཙོ་བོ་འདི་བཏོན་མཁན་དེ་འདྲ་ཡིན་ན་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་གྷ་ཆི་ལོ་ཡ་ཅིག་མི་འདུག་ཁོ་གི་བཅར་འདྲི་ཅིག་དང་འབྲེལ་བའི་ཐོག་ནས་གནད་དོན་དེ་ཚོ་གཙོ་བོ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དོན་ཚན་དང་པོ་དེ་ཅི་རེད་ཟེར་ཙམ་པ་ད་སྔོན་མ་ནས་ཐོན་པ་ནང་བཞིན་གྱི་གཙོ་བོ་དེ་ད་ཨི་རན་ནང་ལོགས་ལས་དམག་འཁྲུག་ཁྲོད་ནས་གཏོར་རྒོལ་ཚབས་ཆེན་གཏོང་ཡ་དུས་ད་དེ་ལ་གུན་གསབ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ངེས་པར་དུ་སྤྲད་དགོས་ཀྱི་ཟེར་ཡོད་དེ་གཅིག་རེད་དེ་ཤག་ད་གཉིས་པ་དེ་ཅི་རེད་ཟེར་ཙམ་པ། ད་གཉིས་པ་དེ་དམིགས་བསལ་གྱི་གནས་ཚུལ་ཅིག་ཆགས་བསྡད་འདུག་གསར་པ་འདྲ་ཅིག་དེ་ཅི་རེད་ཟེར་ཙམ་པ་ད་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་མང་པོ་གིས་ད་རྒྱལ་སྤྱི་གི་ཆད་པ་ཆེན་པོ་རྒྱག་ཡ་བའི་གི་དེ་འདྲ་གི་གནས་ཚུལ་རེད་བ། ལྷག་པར་དུ་2026་ཕྱི་ཟླ་དང་པོ་ཚེས་པ་8་ནས་འགོ་བཙུགས་ནས་ཨི་རན་ནང་ལོགས་ཟིང་འཁྲུག་ཅིག་བྱུང་རེད་བ། ད་ངས་དུས་ཚོད་གཏོང་མེད་ན་ཕལ་ཆེར་དུས་ཚོད་དེ་རེད་བསམ་སོང་། དེ་འདྲ་གི་ཟིང་འཁྲུག་ལངས་འོང་དུས་ད་དེ་ག་ལ་དྲག་གནོན་དྲག་མོ་ཞིག་མི་སྟོང་ཕྲག་མང་པོ་བསད་རྒྱུ་དང་རྨས་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཁྱབ་བསྡད་དུས་སྐབས་དེ་དུས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཡིན་ན་ཨི་རན་གྱི་ཐོག་ལ་ཡང་རྒྱལ་སྤྱི་གི་ཆད་པ་དེ་འདྲ་རྒྱག་པའི་གི་གནས་ཚུལ་ཐོན་བསྡད་རེད། དེ་ཡིན་ཙམ་པ་ད་ལྟ་དེ་བཞིན་གྱི་ཨི་རན་གྱི་ཐོག་ལ་འཛམ་གླིང་རྒྱལ་སྤྱི་གི་ཆད་པ་ཆེན་པོ་དེ་འདྲ་རྒྱག་བཞག་པའི་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་ཆད་པ་དེ་ཚོ་ཡོངས་སུ་རྫོགས་པ་ཨ་ནི་མེད་པ་བཟོ་དགོས་ཟེར་ཡ་ཡོད་རེད་བ། གང་ལྟར་དེའི་ཁོ་རང་ཚོ་གི་ཆ་རྐྱེན་བཏོན་ཡོད་དེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ཨ་མི་རི་ཀ་དང་ཨ་ནི་ཅིག་ཐད་ཀར་འབྲེལ་བ་མེད་ཟེར་ན་ཡོད་བསྡད་པ་འདྲ་ཅིག་ཡང་ཐད་ཀར་ཡོད་ཟེར་ན་མེད་པའི་བཟོ་འདྲ་ཅིག་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡོད་ས་རེད། རྒྱུ་མཚན་དེ་འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བ་གི་ཡིན་ན་ཨ་མི་རི་ཀ་ལ་ལྟ་གི་ལྟ་གི་གི་ལས་ཀ་མང་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལས་མ་རེད། དེ་ཡིན་ཙམ་པ་ཡང་དེ་གི་ཐོག་ནས་བཤད་ན་འབྲེལ་བ་ཡོད་བསྡད་པ་ཅིག་ཡིན་ནའི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་འདི་མེད་པ་བཟོ་རྒྱུ་ཙམ་མ་ཟད་འཛམ་གླིང་རྒྱལ་ཁབ་གཞན་པ་དེ་ཚོ་གིས་བཟོ་དགོས་ཟེར་དུས། དེ་ནས་འོང་གི་འབྲེལ་བ་མེད་པའི་རྣམ་པ་འདྲ་ཅིག་གང་ལྟར་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་ཡོངས་རྫོགས་པ་དེ་མེད་པ་བཟོ་རྒྱུ་དེ་འདྲ་གི་མེད་པ་བཟོ་དགོས་ཟེར་རྒྱུ་ར་དེའི་ཆ་རྐྱེན་བཏོན་ཡོད་པའི་གི་གནས་ཚུལ་འདུག་དེ་ནས་གསུམ་པ་དེ་ཅི་རེད་འདི་ཟེར་ཙམ་པ་གསུམ་པ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་ཨ་ནི་དམིགས་བསལ་གྱི་གནས་ཚུལ་ཅིག་དེ་རེད། དེ་འགྱུར་དེ་ག་རེ་རེད་ཟེར་ཙམ་པ་ད་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི། ཨ་ནི་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་མཐུན་གྱི་ཐོག་ནས་ཨི་རན་ལ་བདག་དབང་ཡོད་པ་ཟེར་གི་རེད་བ། ད་གང་ལྟར་ཁོ་སྟངས་འཛིན་བྱེད་ཡ་དེ་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ལ་བདག་དབང་ཡོད་རྒྱུ་གི་དེ་འདྲ་གི་ངེས་པར་དུ་ཁས་ལེན་བྱེད་དགོས་རྒྱུ་ཟེར་ཡ་ཡོད་རེད་བ། གང་ལྟར་དེའི་ཁོ་རང་ཚོ་གི་ཆ་རྐྱེན་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་བཞི་པ་དེ་ཅི་རེད་ཟེར་ཙམ་པ་བཞི་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ ད་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་མཐུན་ཕྱོགས་གི་རུ་ཁག་ཡང་ན་མཐུན་ཕྱོགས་གི་དམག་དཔུང་ཟེར་ན་ད་འགྲིག་གི་མི་འགྲོ། དེ་ཚོ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་རྒྱུ། ཨ་ནི་དེ་ཚོ་དང་མཉམ་དུ་ལ་ཨ་ནི་ཅིག་ཁོ་རང་ཚོ་འབྲེལ་བ་བྱེད་རྒྱུ་དང་དེ་འདྲ་ཟེར་ཡོང་དུས་རྩ་བ་ཉིད་ནས་མི་ཡོང་རྒྱུ། ད་གཙོ་བོ་བཤད་བསྡད་རྒྱུ་དེ་ཁོ་རང་ཚོ་གི་ད་ཡོད་ན་མེད་ན་ད་ལྟ་གི་རོགས་པ་བྱེད་བསྡད་མཁན་དེ་ཚོ་ཡིན་ནའང་དྲག་ཤོས་ཤོག་ཁག་དེ་ཚོ་ཡིན་པ་བཤད་བསྡད་གི་འདུག་བ། ཧ་ཟི་བོ་ལ་འགྲོ་དོ་ཧོ་ཐི་སི་ལོ་ཡ་དེ་ཚོ་རེད། དེ་ཡིན་ཙང་མ་དེ་ཚོ་མཉམ་དུ་ལ་ཨ་ནི་ཨི་རན་གི་ཨ་ནི་ཅིག་འབྲེལ་བ་མུ་མཐུད་ནས་བྱེད་རྒྱུ་དང་དེ་ཚོ་ཨ་ནི་ཅིག་ངེས་པར་དུ་ཆི་ཟེར་གི་རེད་གོ་ཅིག་སྲུང་སྐྱོབ་དགོས་རྒྱུ། ངེས་པར་དུ་དེ་ཚོ་ལ་ཉེན་ཁ་མེད་རྒྱུ་དང་ད་ལྟ་ད་དམག་འཁྲུག་རྒྱག་བཞིན་པ་ལེ་པ་ནོན་ཡིན་ན་ཨི་ཟི་རལ་གི་དཔེ་མི་སྲིད་ཀྱི་དྲག་རྒོལ་ཆེན་པོ་ད་ལྟ་ཁོ་རང་ཉིད་འཛིང་བཞིན་པའི་གནས་ཚུལ་མི་འདུག་དེ་ནས་ཧ་མ་སི་དང་ད་ལྟ་ཨི་ཟི་རལ་ཡིན་ན་དེ་ཡིན་གི་ཅིག་ཕར་ཚུར་དགྲ་རྒྱག་བསྡད་པ་རེད་མ་གཏོགས་པའི་གི་ཨ་ནི་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་བའི་གི་དེ་འདྲ་གི་གནད་དོན་ཅིག་ཆགས་ཡོད་མ་རེད། ད་དེ་ཡིན་གི་ནི་མ་ཧོ་ཐི་སི་ཡིན་ནའང་མཚོ་དམར་པོ་དང་དེ་འདྲ་གི་ཐོག་ལ་འོ་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་དེ་ཚོ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཡ་ཨ་ནི་ཟེར་ཡོང་དུས་ཙང་པ་ད་དེ་ཚོ་དམག་མཚམས་རྒྱག་རྒྱུ་དང་དེ་འདྲ་གི་ཐོག་ནས་བཤད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ནས་གཞན་པ་གཅིག་དེ་ཆི་རེད་ཟེར་ཙང་པ་གཞན་པ་གཅིག་མཐའ་མ་དེ་འདྲ་ཡིན་ན་ད་ཨི་རན་གི་འབར་མདེལ་གི་ལས་གཞི་ཡོད་རེད་བ། Missile Program ལབ་ནས་ད་དེའི་ནང་ལོགས་གཙོ་བོ་ཁོ་རང་ཚོ་གི་སྒྱོགས་མདེལ་གི་རིགས་དེ་འདྲ་ཐོན་སྐྱེད་བྱེད་ཀྱི་ཡོད་པ། འདི་ཡིན་ཙང་པ་ད་དེ་ཚོ་དེ་ཨ་ནི་ཆི་ཟེར་གི་རེད་གོ་ཅིག་བཀག་སྡོམ་མེད་པའི་ཐོག་ནས་ཨ་ནི་ཅིག་ཐོན་སྐྱེད་བྱེད་ཆོག་རྒྱུ། ཨ་ནི་དེའི་ཨ་ནི་གྲོས་མོལ་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ་ཁོ་རང་ཚོ་གི་སྔོན་མ་ནས་བཤད་བསྡད་རྒྱུ་དེ་ཆི་རེད་ཟེར་ན། ཨ་མི་རི་ཀ་དང་ཨི་རན་གཉིས་ཐོག་མ་དམག་མ་རྒྱག་སྔོན་ལ་ཨ་ནི་གྲོས་མོལ་བྱེད་པའི་སྐབས་སུ་ལ་ཡིན་ན་ཨ་མི་རི་ཀ་གི་ཆ་རྐྱེན་དེ་ཚོ་འཁུར་ཡོང་དུས་ཨི་རན་གི་བཤད་རྒྱུ་དེ་འདི་རྦད་དེ་ཚད་ལས་བརྒལ་བའི་གི་ཆི་ཟེར་གི་རེད་གོ་ཆ་རྐྱེན་ཡང་ན་གྲོས་མཐུན་ཡིན་ཚུལ་དེ་འདྲའི་གི་གནས་ཚུལ་གྲོས་འཆར་ཡིན་ཚུལ་དེ་འདྲའི་གི་གནས་ཚུལ་བཤད་རྒྱུ་ལས་རེད། དེ་ཁས་ལེན་ཐུབ་རྩ་བ་ཉིད་ནས་མེད་པ་མ་ཟད། གྲོས་མོལ་ནང་ལོགས་ལ་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ནང་ལོགས་འདི་གི་གནད་དོན་དེ་ཚོ་རྩ་བ་ཉིད་ནས་ཚུད་རྒྱུ་མིན་པ་ཟེར་ནས་དེ་འདྲའི་བཤད་ཡོད་པའི་གནས་ཚུལ་རེད། དེ་ཡིན་ཙང་མ་ད་ད་རེས་ཁོ་རང་ཚོ་གི་འདི་བསྐྱར་དུ་ཨ་ནི་ཅིག་འདི་གྲོས་མཐུན་གྲོས་འཆར་ཡང་ན་ཆ་རྐྱེན་འདི་ནང་ལོགས་ལ་བཏོན་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་བཤད་རྒྱུ་དེ་ད་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གཏེར་རྫས་ཡུ་རེ་ནམ་ལབ་ཡ་དེ་ཚོ་ཐོན་སྐྱེད་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་གྲོས་མོལ་བྱེད་རྒྱུ་ལས། ད་དེའི་ཐེ་ཚོམ་མེད་པ་སྔོན་མ་ནས་ཁོ་རང་ཚོ་གི་དེ་བྱས་པ་དང་མཉམ་དུ་འཛམ་གླིང་རྒྱལ་སྤྱི་གི་དེ་ལ་ཨ་ནི་སྟངས་འཛིན་ཆོག་རྒྱུ་གི་ཁོ་རང་ཚོ་གི་དམིགས་བསལ་གྱི་སྨོན་འདུན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ཕྱི་སྲིད་བློན་ཆེན་འདི་གི་བཤད་སྲོལ་ལྟ་བ་ཡིན་ན་ཁོ་རང་ཚོ་འདྲ་ཡིན་ན་དམག་འཁྲུག་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་འདོད་པ་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་ཤག་ཡིན་པ་ཡིན་ནའི་དམག་འཁྲུག་མཇུག་སྒྲིལ་དགོས་ཡོད་ན། ད་ཁོ་རང་ཚོ་གི་བཏོན་པའི་གི་གསར་ཤོས་ཀྱི་ཆ་རྐྱེན་འདི་ལྔ་གི་ཐོག་ལ་གཞི་བཞག་པའི་ཐོག་ནས་ངེས་པར་དུ་དམག་འཁྲུག་མཇུག་སྒྲིལ་དགོས་ཡ་རེད་མ་གཏོགས། འདི་མ་ཡིན་པ་གི་ནི་ཨ་མི་རི་ཀ་གིས་བཤད་པ་ནང་བཞིན་གི་དོན་ཚན་15ཅིག་བཏོན། དེ་ནས་གཞན་པ་ཨི་རན་ལ་ཨ་ནི་ཅིག་ཆ་རྐྱེན་བཏོན་ཆོག་ཡ་གི་དབང་ཆ་གང་ཡང་མེད་པ། ད་གཙོ་བོ་དེ་བཤད་རྒྱུ་དེ་ཆི་བཤད་ཡོད་ཟེར་ན་ཨ་ནི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགོ་བཏགས་ཞུ་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་མ་གཏོགས་གཞན་པ་མེད་པའི་གི་གནས་ཚུལ་སྔོན་མ་ཌོ་ནལ་ཊམ་ཕུ་བཤད་བསྡད་རྒྱུ་དེ་རེད། Unconditional surrender ལབ་ཡ་དེ། དེ་ཡིན་ཙང་པ་ད་དེ་འདྲ་གི་རིགས་རྩ་བ་ཉིད་ནས་ཡོང་མི་སྲིད་པ། ཨ་ནི་ད་ལྟ་ཨི་རན་ཁོ་རང་ཚོ་གི་བཏོན་པ་གི་ཆ་རྐྱེན་དེ་ཚོ་ཡིན་ནམ། ཨ་ནི་ཅིག་འོས་ཤིང་འཚམ་པ་ཡིན་ཚུལ། ཨ་ནི་ཕར་ཕྱོགས་ནས་ཁས་ལེན་ཐུབ་ཡག་གི་དེ་དངོས་ཡོད་གནས་སྟངས་ཡིན་ཚུལ་གི་གང་ལྟར་དེ་འདྲའི་གི་བཤད་འདུག་ཨ་ནི་ཁོ་རང་ཚོ་གི་ཆ་རྐྱེན་བཏོན་རྒྱུ་དེ་ཚོ་ཡིན་ན་ཨ་མི་རི་ཀ་ནང་བཞིན་གི་ཆ་རྐྱེན་གང་ཡང་མེད་པའི་གི་མགོ་བཏགས་ཞུ་དགོས་དེ་ཟེར་ཡག་གི་དེ་འདྲ་གི་གནད་དོན་གང་ཡང་མ་ཡིན་ཚུལ། ད་དེ་ལ་ཟུར་ཟ་གི་སྐད་ཆ་ཟེར་གི་རེད་བ། གང་ལྟར་དེ་འདྲའི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ཨི་རན་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ད་ཨ་རི་དང་ད་ཨི་རན་གཉིས་བར་ལ་ཅིག་ཞི་འགྲིག་དངོས་སུ་མ་ཡོང་གི་བར་དུ་ལ་ད་ལྟ་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་ཨ་ནི་ཅིག་རྩ་བ་ཉིད་ནས་སྒོ་ཕྱེ་ཡ་མིན། ད་དེ་བར་ལ་ཅིག་རྫིས་སེ་རྫིས་སེ་ཁོ་གཉིས་བར་ལ་ཅིག་ཕར་ཚུར་སྐད་ཆ་ཤོད་རྒྱུ་འདྲ་ཡིན་ན་རེད། ལྷག་པར་དུ་ད་ཁ་སང་སོ་དེ་ནང་ལ་བཤད་སྲོལ་བྱས་པ་ཡིན་ན་ཨ་རི་གིས་ཟླ་བ་གཅིག་གི་རིང་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་ལ་ཁོ་རང་ཚོ་གི་ད་རེ་འདུན་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་ཆ་རྐྱེན་ཟེར་ན་རེད། དེ་འདྲ་ཡོད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་འདྲ་གི་མེ་འཕེན་མཚམས་འཇོག་སྐོར་ཟེར་ལ་ཡིན་ན་རེད། གང་ལྟར་ཨ་ནི་ཅིག་ཞི་འགྲིག་དངོས་སུ་ལ་ད་ཆི་ཟེར་གི་རེད། ཡིད་ཆེས་འཕེར་བ་བརྟན་པོ་དེ་འདྲ་མ་བྱུང་བར་དུ་ལས་ཨ་ནི་ཧོར་མུ་ཛི་ལབ་ཡ་དེ་ཚོ་རྩ་བ་ཉིད་ནས་སྒོ་ཕྱེ་རྒྱུ་མིན་ཟེར་གི་གང་ལྟར་དེའི་ཨི་རན་གི་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ནན་ཏན་གི་ཐོག་ནས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙང་པ་ད་དེ་ཚོ་ལ་ལྟ་བ་ཡིན་ན། དེ་ནས་ཨ་རི་གིས་བཏོན་པའི་གི་ད་དོན་ཚན་མང་པོ་ཅིག་ཕྱི་ལོགས་ཐོན་བསྡད་པ་དེ་དང་ཨ་ནི་ཅིག་ད་རེས་ཨི་རན་གྱིས་ཕར་བཏོན་པའི་གི་གསར་ཤོས་ཀྱི་ཆ་རྐྱེན་དེ་ཚོ་བར་དུ་ལས་རང་བཞིན་གྱི་ཨ་ནི་ཅིག་འགལ་ཟླ་ཡང་ན་གོན་ཕྱི་ནང་ལྟ་བུ་ཅིག་མ་གཏོགས་པའི་གི་མཐུན་པའི་གི་ཆ་རྐྱེན་གང་ཡང་མེད་བསྡད་པ་དེ་འདྲ་ཞིག་རེད། ནས་དུས་ད་ལྟ་འདི་ལ་ལྟ་བ་ཡིན་ན་ནི་ཁོ་གཉིས་བར་དུ་གི་ཅིག་ཡིག་ཐོག་ནས་འབྲེལ་ལམ་བརྒྱུད་ནས་ཅིག་གྲོས་མོལ་བྱེད་ཀྱི་ཡོད་པའི་གི་ད་སྐད་ཆ་འདྲ་ཅིག་ཐོན་བསྡད་རེད། དེ་གྲོས་མོལ་དེ་ལ་ཨ་ནི་ཅིག་མཇུག་འབྲས་གང་ཡང་མེད་པའི་གི་ དུས་ཚོད་དང་ཨ་ནི་ཅིག་གནད་དོན་དང་ཨ་ནི་དུས་ཚོད་ཡིན་ན་ད་ག་རེ་ཡིན་ན་ཅིག་འཕྲོ་བརླག་ཙམ་རེད་མ་གཏོགས་པའི་ལས་མཇུག་འབྲས་ཡག་པོ་ཅིག་ཡོང་རྒྱུ་རེ་བ་མེད་པའི་རྣམ་པ་འདྲ་ཅིག་འགལ་ཟླ་ཆེན་པོ་ཆགས་བཞིན་པའི་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོང་ཁྱོང་ཚོ་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།